ཨོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ངས་བརྙན་ཐུང་འདི་ཐོལ་རྒྱག་འོ་ཡ་འདྲ་ཅིག་བཟོ་དགོས་ཁེལ་སོང་། ཨ་ནི་ད་དེ་རིང་བརྙན་ཐུང་བཟོ་ཡ་རྒྱུ་མཚན་གཙོ་བོ་འདི་ད་ལྟ་ཁ་སང་ངས་གསལ་བསྒྲགས་གལ་ཆེན་པོ་ཞིག་མཐོང་སོང་ར། ཨ་ནི་འོ་འདི་སྒང་ལ་ངས་འདུག་སེ་བརྙན་ཐུང་འདི་བཟོ་ཡ་ཡིན། ཨ་ནི་ད་ལྟ་ལྡི་ལི་མ་གཞི་ནུ་ཀ་ཊི་ལ་ནང་ལ་ཡོད་པའི་གི་ཨ་ནི་ཡ་མུ་ན་ཁྱིམ་ཚང་ལབ་ཡ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོའི་གི་ངོ་དེབ་ནང་ལོགས་ལ་ཡ་ཡ་མུ་ན་ཁྱིམ་ཚང་ཕོ་རམ་ལབ་ནས་ཁོ་རང་ཚོའི་གི་ཨ་ནི་པེཇ་ཅིག་བཟོས་འདུག་ར། དེ་སྔ་ཡིན་པ་ཡིན་ནའི་ཨ་ནི་ང་ཚོ་དམིགས་བསལ་གྱི་གཞོན་སྐྱེས་ཚོ་དང་འབྲེལ་བ་ཡོད་པའི་གི་ལས་འགུལ་མང་པོ་ཞིག་སྤེལ་གྱི་འདུག་གཏམ་བཤད་བྱེད་ཡ་གི་ལས་འགུལ། ཨ་ནི་འདི་གི་ནང་ལོགས་ལ་ཡང་ང་ཚོ་གཞོན་སྐྱེས་ཨ་ནི་དེ་སློབ་སྦྱོང་ཚད་མཐོ་བོ་བྱེད་རྒྱུ་དེ་འདྲ་ཚུར་གཏམ་བཤད་པ་དེ་འདྲ་ཚུར་སྐད་བཏང་། གཞོན་སྐྱེས་ནང་ལོགས་ལ་ཡང་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་ཡ་གི་འདུག་ཁོ་རང་ཚོ་གི་གོ་སྐབས་ཅིག་བསྐྲུན་གྱི་འདུག་ཨ་ནི་དེ་རིང་གི་གསལ་བསྒྲགས་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ཡ་མུ་ན་ཁྱིམ་ཚང་ཕོ་རམ་གྱི་ངོས་ནས་ཨ་ནི་སྤྱི་ཟླ་5་པའི་ཚེས་24། ད་དེ་24་ལ་ནི་སང་ཉིན་གནངས་ཉིན་ཀ་ཆགས་འགྲོ་གི་རེད་ཡོ། ཨ་ནི་ཚེས་24་ནས་བྱས་29་བར་དུ་ཨ་ནི་ཁོ་རང་ཚོ་གི་གཏམ་བཤད་བྱེད་ཡ་གི་ལེ་ཚན་ཅིག་འདུག་གོ་སྒྲིག་བྱེད་ཀྱི་འདུག་ར། ཨ་ནི་ད་ལྟ་གཏམ་བཤད་ལེ་ཚན་འདི་གི་བརྗོད་གཞི་དེ་དེང་གི་གཞོན་སྐྱེས་དང་མ་འོངས་ཀྱི་འགོ་ཁྲིད་ལབ་ནས་འདུག་ཨ་ནི་བརྗོད་གཞི་དེ་འདུག་བཞག་འདུག་ཨ་ནི་འདི་གི་ནང་ལོགས་ལ་ཡ་གཏམ་བཤད་པ་ང་རང་ཚོ་བོད་པའི་གཞོན་སྐྱེས་ཨ་ནི་འདུག་སློབ་སྦྱོང་ཚད་མཐོ་པོ་བྱེད་མཁན་གྱི་མི་སྣ་འདི་འདྲ་འདུག་སྐད་བཏང་འདུག་ར། ཨ་ནི་ཁོ་རང་ཚོའི་གི་གཏམ་བཤད་བྱེད་ཡ་གི་ལེ་ཚན་འདི་གི་ཨ་ནི་དུས་ཚོད་འདི་རྒྱ་གར་ནང་ལོགས་ཀྱི་དགོང་དྲོའི་ཆུ་ཚོད་4་པ་ནས་བྱས་ཨ་ནི་ཆུ་ཚོད་5་བར་དུ་ཆུ་ཚོད་1་རིང་ག་ལ་ཡ་འདུག་གཏམ་བཤད་བྱེད་ཡ་འདུག་ར། ཨ་ནི་གཏམ་བཤད་བྱེད་ས་གི་ཨ་ནི་སྡིངས་ཆ་འདི་ད་ལྟ་Zoom meeting app ལབ་ཡ་ཅིག་Zoom གི་ཐོག་ནས་ཨ་ནི་འདུག་ཁོ་རང་ཚོ་གི་གཏམ་བཤད་བྱེད་ཡ་རེད་འདུག་ཨ་ནི་གལ་སྲིད་རྣམ་པ་ཚོ་འདི་སྒང་ལ་ཡ་དོ་སྣང་ཡོད་མཁན་བྱས་ཨ་ནི་འཛུལ་ཞུགས་བྱེད་འདོད་ཡོད་པ་ཡིན་ན། ཨ་ནི་ད་ལྟ་ཡ་མུ་ན་ཁྱིམ་ཚང་གི་ད་ལྟ་དྲ་རྒྱའི་གི་ཁ་བྱང་ཡ་མུ་ན་ཁྱིམ་ཚང་@gmail.com ངས་འདི་འོག་ལ་སྤྲད་བཞག་གི། ཨ་ནི་འདིའི་ཐོག་ལ་ཡ་ཡིན་གཅིག་མིན་གཅིག་འབྲེལ་བ་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ངས་ད་ལྟ་དུས་ཚོད་མང་པོ་ཞེ་དྲག་བཀག་མ་དགོས་པའི་ཐོག་ནས་ཡ་མུ་ན་ཁྱིམ་ཚང་ཕོ་རམ་འདུག་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཀུན་བཟང་ཚེ་འཕེལ་ལགས་ཁོ་རང་གིས་ད་རིང་གི་བརྗོད་གཞི་དང་འབྲེལ་བའི་གི་འདུག་ངོ་སྤྲོད་མདོར་བསྡུས་ཤིག་གནང་གི་རེད། རྣམ་པ་ཚོས་བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ང་ཚོ་ལྡི་ལི་ལ་མཐོ་སློབ་འགྲོ་བཞིན་པ་དང་མཐོ་སློབ་ཐོན་ཟིན་པའི་ཡ་མུ་ན་ཁྱིམ་ཚང་ཞེས་པའི་སློབ་ཕྲུག་རུ་ཁག་ཞིག་ཡོད། སློབ་ཕྲུག་རུ་ཁག་དེ་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་50་ཚོགས་འདུ་ནང་ང་ཚོ་ཡ་མུ་ན་ཁྱིམ་ཚང་གི་སློབ་མ་རེ་ཟུང་ཞིག་འཛུལ་ཞུགས་བྱེད་གོ་སྐབས་བྱུང་བ་རེད། ཁོ་རང་ཚོ་གི་ཉམས་མྱོང་དང་མྱོང་ཚོར་ལ་བརྟེན་པའི་ང་ཚོ་ཡ་མུ་ན་ཁྱིམ་ཚང་གླེང་སྟེགས་ཞེས་པ་ཞིག་གསར་དུ་བཙུགས་པ་རེད། ཡ་མུ་ན་ཁྱིམ་ཚང་གིས་དེང་གི་གཞོན་སྐྱེས་དང་མ་འོངས་འགོ་ཁྲིད་ཅེས་པའི་བརྗོད་གཞིའི་ཐོག་བོད་པའི་གཞོན་སྐྱེས་དྲུག་ཙམ་མཉམ་དུ་དྲ་ཐོག་གི་གཏམ་བཤད་ལེ་ཚན་ཞིག་གྲ་སྒྲིག་བྱེད་ཀྱི་ཡོད། དྲ་ཐོག་གི་གཏམ་བཤད་ལས་རིམ་དེ་ཚེས་24་ནས་29་བར་ཉིན་ལྟར་དགོང་མོའི་ཆུ་ཚོད་4་པ་ནས་5་པ་བར་ལ་ཡིན། དྲ་ཐོག་གི་གཏམ་བཤད་ལེ་ཚན་དེ་གྲ་སྒྲིག་བྱེད་དགོས་གཙོ་བོ་རྒྱུ་མཚན་གསུམ་ཡོད། རྒྱུ་མཚན་དང་པོ་དེ་ང་ཚོ་ད་ལྟ་ནད་ཡམས་འདིའི་རྐྱེན་པས་ཐེམ་སྤང་བཀའ་རྒྱ་འདིའི་དུས་ཚོད་དེ་ལ་ཡང་ང་ཚོ་ཕར་ཚུར་གྲོས་བསྡུར་བྱེད་ཀྱི་གོ་སྐབས་ཅིག་བྱུང་ན། རྗེས་མ་དུས་ཚོད་འདིའི་རིང་ག་ལ་ང་ཚོ་མྱོང་ཚོར་གསར་བ་ཅིག་དང་ཨ་ནི་ཤེས་བྱ་གསར་བ་ཅིག་ལེན་ཡས་ཀྱི་གོ་སྐབས་བྱུང་བ་རེད་བསམ་གྱི་འདུག་གཉིས་པ་དེ་ལ་ཡང་ད་ལྟ་གཏམ་བཤད་གནང་མཁན་ཚང་མ་གཞོན་སྐྱེས་ཡིན་པའི་ཆ་ནས་དེང་གི་གཞོན་སྐྱེས་དང་མ་འོངས་པ་སོ་སོའི་འགོ་ཁྲིད་ཅིག་བྱེད་ཐུབ་ཡས་ཀྱི་ལས་འགན་ག་རེ་ག་རེ་ཡིན་མིན་ཐོག་ལ་ནི་ང་ཚོས་བསམ་ཚུལ་བརྗེ་ལེན་མང་པོ་ཅིག་བྱུང་གི་རེད། གསུམ་པ་དེ་ང་ཚོ་ད་ལྟ་རྒྱ་གར་གྱི་དུས་ཚོད་དེ་ལ་གཏན་འཁེལ་བཞག་ཡོད། དེ་སོང་ཙང་རྒྱ་གར་ནང་ལ་གནས་བཞུགས་བྱེད་པའི་གཞོན་སྐྱེས་གཙོ་བོ་ལ་དམིགས་ཏེ་ཡོད། ད་ལྟའི་ཆ་ལ་ད་ང་ཚོ་གཏམ་བཤད་གནང་མཁན་ནང་ལ་རྒྱ་གར་གཅིག་ཡོད། གཏམ་བཤད་ཀྱི་ལེ་ཚན་དེ་ལ་མཉམ་ཞུགས་གནང་མཁན་ཡོད་ན། ཡ་མུ་ན་ཁྱིམ་ཚང་@gmail.com ཞེས་པའི་དྲ་ཐོག་ཁ་བྱང་དེ་ལ་ཡང་ཁྱེད་རང་ཚོ་ལན་ཕུལ་རོགས་གནང་། ང་ཚོས་དེ་དང་འབྲེལ་བའི་གནས་ཚུལ་ཚང་མ་ཁྱེད་རང་ཚོ་ལ་ལན་བཞག་གི་ཡིན། ཐུགས་རྗེ་ཆེ། ཨོ་ཨ་ནི་རྣམ་པ་ཚོ་ཕལ་ཆེར་ད་དུ་ཁ་གསལ་པོ་འདྲ་ཆགས་ཡོད་རེད་འགྲོ་བསམ་གྱི་འདུག་འདིའི་ནང་ལོགས་ལ་ཡ་རེ་ཇི་སི་ཊར་ག་འདྲ་བྱེད་དགོས་ཡོད་མེད། མཉམ་ཞུགས་ག་འདྲ་བྱེད་དགོས་ཡོད་མེད་ཕལ་ཆེར་ཁ་གསལ་པོ་ཆགས་ཡོད་ཀྱི་རེད་འགྲོ་བསམ་གྱི་འདུག་ཨ་ནི་ད་ལྟ་ངས་ཌི་སི་ཀི་རིབ་ཤན་བོག་སི་ནང་ལོགས་ལ་ཡ་ཡ་མུ་ན་ཁྱིམ་ཚང་ཁོ་རང་ཚོའི་གི་ཕེ་སི་བུག་གི་པེཇ་དེ་ངས་འདིའི་འོག་ལ་སྤྲད་བཞག་གི། ལིང་དེ་ངས་འདིའི་འོག་ལ་ཡ་སྤྲད་བཞག་གི། རྣམ་པ་ཚོས་ཡིན་གཅིག་མིན་གཅིག་ཁོ་རང་ཚོའི་གི་ཕེ་སི་བུག་དེ་ལ་ཡ་དགའ་རྟགས་གནང་རོགས་གྱིས། ཕོ་ལོ་བྱེད་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཁོ་རང་ཚོས་ཀྱི་ཕོ་ལོ་བྱས་པ་ཡིན་ན་མ་འོངས་པ་ཁོ་རང་ཚོས་ལས་འགུལ་ག་རེ་སྤེལ་བ་ཡིན་ནའི་རྣམ་པ་ཚོས་ཀྱི་ཧ་གོ་ཐུབ་ཡ་ལ་ཡ་ཁྱད་པར་བཟོ་གི་རེད་ལབ་ནས་ཞུ་ཡ་ཡིན། ད་ལྟ་ཁོ་རང་ཚོས་ཀྱི་ལས་འགུལ་སྤེལ་རྒྱུ་དེ་དེང་གི་གཞོན་སྐྱེས་དང་མ་འོངས་ཀྱི་འགོ་ཁྲིད་འདུག་སེ་ལབ་ནས་གཏམ་བཤད་ཀྱི་ལེ་ཚན་ཅིག་གོ་སྒྲིག་བྱས་ཡོད་རེད། འོ་འདི་སྒང་ལ་ཡ་ཨ་ནི་རྣམ་པ་ཚོས་འཛུལ་ཞུགས་བྱེད་འདོད་ཡོད་པ་ཡིན་ན་ཨ་ནི་རེ་ཇི་སི་ཊར་བྱེད་ཡ་དེ་ཁོ་རང་ཚོས་ཀྱི་ཡ་མུ་ན་ཁྱིམ་ཚང་@gmail.com དེ་འོག་ལ་ཡ་སྤྲད་བཞག་ཡོད། ཨ་ནི་འོ་འདིའི་སྒང་ལ་ཡ་ཨ་ནི་འདུག་ཡི་གེ་ཞིག་བཏང་བཞག་ཡ་རེད། ང་འདིའི་སྒང་ལ་ཡ་འཛུལ་ཞུགས་བྱེད་འདོད་ཡོད་ལབ་ནས་ཁོ་རང་ཚོ་གི་ཇི་མེལ་འདིའི་སྒང་ལ་ཡ་ཡི་གེ་ཅིག་བཏང་བཞག་པ་ཡིན་ན་ཨ་ནི་འདི་རེ་ཇི་སི་ཊར་བྱེད་རྒྱུ་རུ་ཆགས་འགྲོ་གི་རེད། ཨ་ནི་ཁོ་རང་ཚོའི་ངོས་ནས་ཨ་ནི་འདིའི་ནང་ལ་ཡ་མཉམ་ཞུགས་ག་འདྲ་བྱེད་དགོས་མེད་ད་འདི་སྒང་འདི་དང་འབྲེལ་བ་ཡོད་པའི་གི་ཨ་ནི་ཨིན་ཕོར་མེ་ཤན་དེ་ཚང་མ་ཨ་ནི་ཁྱེད་རང་ལ་ཡ་འདུག་ཚུར་བཏང་ལེ་རེད། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་འཛུལ་ཞུགས་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་དང་པོ་ཞིག་ལ་མཚམས་བཞག་གི། ཨ་ནི་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས།